རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་བརྙན་ཐུང་འདི་སི་པེ་ཤལ་འདྲ་ཆགས་བསྡད་ཡོད་ར། འདི་ག་རེ་ལབ་ན། ཨ་རི་ལ་ཡོད་པའི་ཨ་ཅག་མོ་རང་གི་ཨ་མ་གྲོངས་རྒྱུ་དེ་བྱས་ནི་བདུན་ཚིགས་ལྔ་པ་འཁེལ་ཡོད་ར། ཨ་ནི་བདུན་ཚིགས་རེ་རེ་ལ་ཁ་ལག་རེ་རེ་བཏང་གི་ཡོད་ར། རྒན་གསོ་ཁང་ལ། ད་དེའི་བདུན་ཚིགས་འདི་དེ་རིང་ལྔ་པ་ཆགས་ཡོད་རེད། ཨ་ནི་ནམ་རྒྱུན་འདྲ་ཡོད་ན་བདུན་ཚིགས་ལ་མ་ཊན་ཀ་རི་དང་ཨ་ནི་མོག་མོག་བཟོས་ཡོད་ར། ད་དེ་རིང་ཁ་ལག་དེ་ཡང་དམིགས་བསལ་གཞན་པ་ཞིག་བཟོས་ཡོད་ར། ཨ་ནི་འདི་མི་རབས་རྒན་པ་ཁོ་རང་ཚོ་དགའ་ཡག་གི་རེད། དགའ་ཡག་གི་ཁ་ལག་རེད་ར། ཁོ་རང་ཚོ་ལ་ཁ་སང་ང་ཚོ་གི་གཉེར་པ་ལ་ཕོན་བཏང་། ཨ་ནི་ག་རེ་དགའ་བོ་ཡོད་ལབ་ན། ཁོ་རང་ཚོ་གི་དགའ་བོ་དེ་ཁ་ལག་ཅིག་འདུག་ར། འོ་འདི་བཟོ་རོགས་བྱེད་ལབ་ཡོད་ར། འོ་འདི་བཟོས་ཡོད་རེད། ཨ་ནི་ང་ཚོ་ཁ་ལག་ག་རེ་བཟོས་ཡོད་མེད་ཁྱེད་རྣམ་པ་ཚོ་ལ་མར་ལ་ར་སྟོན་དགོས་ར། ཡ་ཡ། ཨ་ནི་དེ་རིང་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ངས་ད་ལྟ་གཉེར་པ་ལགས་ལ་ཕོན་བཏང་ཡོད་ར། གཉེར་པ་ལགས་ཀྱིས་ཨ་ནི་ཆུ་ཚོད་10་དང་ཕྱེད་ཀ་ཙམ་ལ་མར་ཤོག་ལབ་སོང་ར། ང་ཚོ་མོག་མོག་ག་རེ་མོག་མོག་ལབ་འདི་འདུག་ར། ཨ་ནི་ད་ལྟ་ཁ་ལག་དམིགས་བསལ་གཞན་པ་ཞིག་ར་འོ་འདི་བཟོ་ག་རོགས་པ་འགྲོ་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ཨ་ནི་སྟོན་གྱིན་སྟོན་གྱིན་བྱེད་དགོས། ཨ་ནི་སྐད་ཆ་ཏིས་ནོར་བ་འཁྲུལ་བ་འདྲ་བྱུང་ན་དགོངས་དག་ལབ་ཡ་ར། མཚམས་མཚམས་འདི་འདྲ་ཆགས་ཀྱི་འདུག་ཡ། ཨོ་ཁེ། སྟོན་གྱིན་སྟོན་གྱིན་བྱེད་དགོས། ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་རྒན་གསོ་ཁང་ནས་ཚར་ར། ད་ཁ་ལག་ག་རེ་ཡོད་མེད་ཁྱེད་རྣམ་པ་ཚོ་སྟོན་འོང་ར། ཁོ་རེ་བཟོས་ཡ་ཡ་དེ་རིང་འདི། ང་ཚོ་ཞིག་རོགས་པ་ཀུན་མཁྱེན། ཀེབ་ཊན་སྙིང་རྗེ་དེ་སླེབས་སོང་ཡ། དེ་ཀེབ་ཊན་སྙིང་རྗེ་དེ་སླེབས་སོང་། ཀེབ་ཊན་སྙིང་རྗེ་དེ་སླེབས་སོང་། ངས་ཀེབ་ཊན་སྙིང་རྗེ་དེ་སླེབས་སོང་། དེ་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 ཤམ་གི་སྙིང་རྗེ། དེ་ད་ང་ཚོ་ག་རེ་བཟོ་ཡ་ལབ་ན་དེ་རིང་ཤ་བག་ལེབ་བཟོ་ཡ་རེད། ཤ་བག་ལེབ། ག་རེ་བཟོ་ཡ་ཚེ་རིང་། ཤ་བག་ལེབ་བཟོ་ཡ་ར། མི་རབས་རྒན་པ་དེ་རིང་ཤ་བག་ལེབ་ཟ་ཡ་དགའ་བོ་ཡོད་ར། ཨེ་རེད་རེད། དེ་ད་ང་ཚོ་བཟོ་རྩིས་བྱེད་དེ་ཡོད། དེ་ད་ང་ཚོ་ཤ་བག་ལེབ། ཤ་བག་ལེབ་བཟོས། ཤ་བག་ལེབ། ང་ཚོ་ཤ་བག་ལེབ་བཟོས་རེད་དེ་རིང་། ཚར་དང་པོ་རྒན་གསོ་ཁང་ལ་ཤ་བག་ལེབ། ཤ་བག་ལེབ་བཟོས་རེད། ཤ་བག་ལེབ། ཨོ་ཁེ། ད་ང་ཚོ་ད་ལྟ་ཤ་བག་ལེབ་བཟོ་བསྡད་ཡོད་རེད་དེ། ད་དེ་རིང་མི་རབས་རྒན་པ་འདི་ཚོ་ཚང་མ་ལ་ཤ་བག་ལེབ་སྤྲད་རེད། ཨ་ནི་ཚང་མ་ཤ་བག་ལེབ་བཟོ་སྟངས་ཉམས་མྱོང་མི་འདྲ་ད་སྦྱངས་བསྡད་ཡོད་རེད། ཨ་ནི་མོ་རང་དཔེ་ཡག་པོ་བཟོས་འདུག་ཨ་ནི་མོ་རང་གིས་ཡག་པོ་བཟོས་འདུག་མ་བྱས་ན་ད་ཡིན་པ། མོ་རང་གིས་ཡག་པོ་བཟོས་འདུག་མོ་ཡག་པོ་བཟོས་ཏེ་སྦྱངས་བསྡད་ཤག་ད་ལྟ་ནར་སི་ལ། ནར་སི་ལ་སྦྱངས་བསྡད་ཤག་མོ་རང་དཔེ་ཡག་པོ་བཟོས་འདུག་ཡ། ནི་ང་ཚོའི་པི་ཨོ་སི་ཊོ་བཟོས་ཡོད་དེ། དེ་གམ་ཏག་ཏག་འགྲོ་ཡོད་དེ་འདྲ། མོ་འགྲམ་ནས་སྦྱང་ཡ་འདྲ་ཡ་དེ་འདྲ། དེ་ནི་ཚེ་རིང་ཁོ་རང་། ཡག་པོ་བཟོས་ཡོད་ད། ཡག་པོ་བཟོས་ཡོད་ད། གང་དྲག་དྲག་བཟོ་ཡོད་ད་ད་ངས། སྙིང་རྗེ་བཟོས་ཡོད་ད་དེ། མེན་ཡོད་འདི་མ་རེད་ན་འགྲིག་འོ་རེད་ཡ། སྣུམ་ཡག་པོ་དྲག་ཡོད་དུམ་བུ་ཁ་ཡག་པོ་སྦྱར། ནི་ཁ་རུ་ཡ་རེད་ཤག་འདི་ཅི་ནི་ད། འདི་ལ་ཞྭ་ནི་བླུགས། ཀྲིང་། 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 ལེ་ཤ་བག་ལེབ་ཡག་པོ་བཟོ་དང་། ཀྲིང་། दीदी ཤ་བག་ལེབ་बहुत अच्छा बनाते हैं། དེ་མོ་ཅི་ཡང་རི་མོ་སྙིང་རྗེ། ཡག་པོ་འདུག་ཊེ་ནིང་པུ་ར་ཡོད་རེད་ཡ། ད་ང་ཚོ་བཟོ་བཞིན་པ་ར། སྟོན་གྱི་སྟོན་གྱི་བྱེད་འོ། ཨོ་ཁེ། ད་ང་ཚོ་དེ་ཤ་བག་ལེབ་འདི་གམ་བཟོ་ཚར་རེད་ནི། དེ་སྐམ་མི་ཤ་ཤ་ཡོད་ད། བ་སྐམ་འགྲོ་ད། ད་དེ་མང་པོ་བཟོ་ར་འདི་ཅི་ལ་སྣུམ་ལ་བཏགས་ཡ་རེད། འདི་ལ་སྐམ་མི་ཤ་ཤ་ཡོད་རེད། ཤ་བག་ལེབ་བཟོ་ཡ་འདི་དཀའ་ལས་འདུག་ད། उधर रख देगा। ऐसा करके रखना है। དེ། ད་ཚར་དང་པོ་རྒན་གསོ་ཁང་ལ་ཤ་བག་ལེབ། है ना? फर्स्ट टाइम है ना ये? First time. First time རྒན་གོག་लोग को स्वाद चखना है इसका। ཚར་དང་པོ་ད་རྒན་གསོ་ཁང་ལ་ཤ་བག་ལེབ་བཟོས་ཡོད་རེད་ཡ། ཨ་ནི་ཁོ་རང་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ཁ་ལ་ཞིམ་པོ་ཡོང་བའི་སྨོན་ལམ་ཡོད་ལ་ཡ་ཆ། ཁ་ལ་ཞིམ་པོ་ཡོང་བའི་རེ་བ་ཡོད་ར། ལེ་སྤོ་བོ་ཅི་ལེས། སྤོ་བོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ད་ང་ཚོ་བཟོ་དེ་ཤ་བག་ལེབ། ད་པ་ལ་བཟོ་ཡ་དཀའ་ལས་དེ། ངས་ཕ་ཡི་ཅི་པ་ཁ། ཁྱོད་ཕ་ཡི་ཅི་པ། ཨ་ལེ། ད་དེ་རེད་ཤག་པ་ལ་བཟོ་དེ་རེད། གཅིག་པ་རེད། རེད་ཤག་ཚ། རེད་ཤག་ཚ། ད་ལོ་འདྲ་ཅིག་ཁོ་རང་ཇ་འཐུང་ག་ལས་ཤི་ཡ། ཇ་འཐུང་ག་ཧོར་མེད། ཧོར་པ་མེད། ང་ཚོ་ཟ་ཡ་རེད་ཡ། སོ་དང་སོ་ཤི་མ་ཡིན། ཀུན་མཁྱེན་ལབ་ལ་ཡག་པོ་སོ་ལ། ལགས་སོ་ལགས། མོ་རང་ཡག་པོ་སོ་རེད་ཡ། ཏིང་ཏིང་ཆོ། ཨོ་ཁེ། ད་ང་ཚོ་ཤ་བག་ལེབ་བཟོ་ཚར་ཡོད་ར། ཨ་ནི་ཤ་བག་ལེབ་སྐྲག་དེ་ཡོད་རེད། དེ་མ་ཤེས་ན་ཡི་སྐྲག་དེ་ཡོད་རེད། དེ་ཤ་བག་ལེབ། ད་དེ་རིང་རྒན་གོག་དེ་ཚོ་གསུམ་གསུམ་ཟ་ན་ད་གྲོད་ཁོག་རྒྱགས་འགྲོ་ཟེར་ར། ཞིམ་མདོག་ཁ་པོ་འདུག་ལེ་དེ། ཤ་བག་ལེབ་ཟ་བ་ཕེབས་ཤོག་རྒན་ཚོ་གང་ལ་ལས་ཟེར། དེ་མ་ཤེས་ལགས། ངས་ཁོ་རང་དཀའ་ལས་ཕྱག་འོ་ཁེ་དེ། Thank you. ཨ་དེ་འདི་ལགས་སོ་ར། འདི་ནེག་སི་ང་ཚོ་བཟོས་ར་རེད། ཤ་མེད། ཤ་མ་ཟ་མཁན་དེ་ཚོ་ལ་ནི་བཟོས་རེད། འདི་ལ་ད་མ་དྲག་རྒྱུ་དེ་ཚོ་ཚང་མ་འདི་ལ་བཞག་བཞག་རེད། འདི་བཞག་འདི་གཞན་པ་སྐམ་འདུག་ད་འདི་ཅི་ནས་རེད་སྐབས་བཞག་རེད། རེད། གཙང་མ་གཙང་མ། ད་འདི་འགོར་ས་རེད་ཡ། ག་ཅི་ལབ་ན་ཤ་བག་ལེབ་སྐྲག་ཡ་ལ་འགོར་གི་ད་འདི། མཉམ་དུ་སུབ་བི་ཡོད་རེད། ཨ་ནི་ཨ་ལོག་རེད། ལ་ཌུ་བི་ཡོད་རེད་ཡ། ཡ་ད་ད་ཨ་ཊ་ཙེ་དེ། ལགས་སོ། ཤ་བག་ལེབ་སྙིང་རྗེ་སོ་ད་ཅི། དེ་ཤ་བག་ལེབ་ང་ལ་སྙིང་རྗེ་སོ་ཤི། ཨ་མོ། ལག་རྩལ་འདུག་ལ་ཡ་ཅ་ལག་འདི་ལ་ཤ་ཤ་ཡོད་རེད། ལས་བྱེད་ཚོ་ལས་ཀ་དཔེ་ཡག་པོ་ཧུར་པོ་ཡག་པོ་དཔེ་འདུག་ནས་དཔེ་ཡག་པོ་འདུག་ད་དེ་ང་ཚོ་འདི་ལ་སྤོ་སྤོ་ཅིག་འདི་ལ་བསྡད་དེ་ཤི། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡ། བདེ་མོ། དཀའ་ལས་ཁག་ཟེར། ཁོ་དེ་རིང་དཀའ་ལས་ཁག་ཤག་ཤ་བག་ལེབ་བཟོ་ཡ་ཡང་ཏིས་དཀའ་ལས་འདུག་ད། ཡ་ཡིན་སྟོན་གི་སྟོན་གི་བྱེད་གོ་དེ་འདི་ནར་སི་ལགས། ཨོ་ཁེ། ད་ང་ཚོ་ད་ཤ་བག་ལེབ་བཟོ་ཚར་ཟེར་ར། ཆུ་ཚོད་དང་པོ་ཟིན། དེ་ཤ་བག་ལེབ། ཤ་བག་ལེབ་དེ་ལ་གཅིག་འདུག་ར། འདི་ནང་ལ་བི་ཡོད་རེད། དེ་ཤ་བག་ལེབ། ད་མ་བྱས་ན་ཡང་ཤ་བག་ལེབ་སྐྲག་ཚར་ཟེར། དེ་རིང་ཡང་ཐང་ཆད་ས་རེད་ར། མོག་མོག་ལས་སླ་འདུག་ར་མོག་མོག་ལ། མོག་མོག་ལས་སླ་འདུག་ར། མོག་མོག་བཟོ་ཡ་ལས་སླ་འདུག་ར། ཤ་བག་ལེབ་སྐྲག་ཡ་ལ་ཡང་འགོར་གི་འདུག་མ་རིན་ཀ་རི། ཤ་བག་ལེབ་གཉིས་གཉིས། མི་རབས་རྒན་པ་འདུག་ཤ་བག་ལེབ་གཉིས་གཉིས་དང་པོ། ཤ་བག་ལེབ་ཆེན་པོ་འདུག་འདི་ཁྱི་བས། འདི་གང་ལ་བཤད། ཡ་ན། ང་ཚོ་དེ། ཁོ་རང་ཚོ་ཤ་བག་ལེབ་ཟ་ཡ་རེད་དེ་རིང་ཡ་ཤ་བག་ལེབ། ད་བླུག་ད་བླུག་བཞིན་པ་དང་། མཉམ་དུ་དེ་ཅཊ་ནི། ཅཊ་ནི་ཞིམ་མདོག་ཁ་པོ་འདུག་ད། འདི་ལ་ཞོ་ཡོད་རེད། འདི་ལ་ལ་ཌུ་ཡོད་རེད། ཡ་ཡ་སྟོན་གི་རེད་ཆོག་ཨོ་ཁེ། ད་ང་ཚོ་ད་ལྟ་དམྱལ་བ་ལགས། དམྱལ་བ་ལགས་ཀྱིས་དེ་ལ་རྒན་གོག་དེ་ཚོ་ལ་ད་ཏར་བུ་ཇ། དབྱར་ཁ་ཤིང་ཏོག་ཡག་ཤོས་ར་ད་དེ། དམྱལ་བ་ལགས་ཀྱིས་གཏུབ་བསྡད་འདུག་དེ་ཁོ་རང་། དཔེ་ཡག་པོ་ལ། ཞིམ་པོ་ཞིམ་པོ་ལ། ཞིམ་པོ་ཞིམ་པོ་ཡོད་ར། དབྱར་ཁ་དེ་ཏར་བུ་ཇ་དཔེ་ཡག་པོ་ཡོད་ར། ཏར་བུ་ཇ་ཡོད་ཡག་པོ། ད་ད་ལྟ་ཁོང་ཚོ་ལ་ཤ། ཆུ་ཡག་པོ་ཡོད་ར། རེད་རེད་ལ། ཡག་པོ་ད་ལྟ། ཤ་བག་ལེབ་ཟ་ས་ར་འདི་ནེག་སི་འདི་སྤྲད་ར། ནི། ཐུགས་རྗེ་ཆེ་དམྱལ་བ་ལགས། ཅིག་ཊེ་སི་བྱེད་དུ་བཅུག་ལ། རྗེས་ལ་ཟ་ཡིན་ད་རྗེས་ལ། ཊེ་སི་བྱེད་དུ། རྗེས་ལ་ཨོ་ཡ་ཐུགས་རྗེ་ཆེ། དྲང་པོ་རེད། ཆེན་པོ་རེད་ད། ང་ཚོ་རྒན་ཚོགས་ཁང་ནར་སི་ལ། ཡ་སྟོན་གི་སྟོན་གི་ཆོག་གོ། ཡང་ཟ་ཡི་འདུག་ཤ་བག་ལེབ་ཞིམ་པོ་བྱུང་ཡོད་ས་རེད་ཡ། ཤ་བག་ལེབ་ཞིམ་པོ་དེ། ཤ་བག་ལེབ་དགའ་བོ་བྱུང་ཤག་མོག་མོག་ལ་ཤ་བག་ལེབ་ཞིམ་པོ་དེ། དེ་ད་ལགས། མོ་རང་དགའ་ད་ཆེ་ཤ་བག་ལེབ་ཡ། ད་ང་ཚོ་ད་ལྟ་མི་རབས་རྒན་པ་འདི་ཚོ་ཁ་ལག་ཟ་དང་ཟ་བཞིན་པ་རེད། ཁོ་རང་ཡང་ཤ་མེད་ར། ཤ་མེད་ཡག་པོ་རེད། ཤ་མེད་ར་ཤ་མེད། ཤ་མེད་ཡག་པོ་ཞེ་དྲག་རེད། སྤོ་སྐལ་བཟང་ཤ་མེད་རེད་ལས་དཔེ་ཡག་པོ་མི་ཡ། ཨ་ནི་ང་ཚོ་ཟ་དེ་ལས། ཨ་པོ། ཟ་ཡ་མེད། དཔེ་ཞིམ་པོ། དཔེ་ཞིམ་པོ་དེ་མོ་མོ་ལ། ཤ་བག་ལེབ་ཞིམ་པོ་དེ། དཔེ་ཞིམ་པོ་འདུག་ཨོ་ཧོ་དཔེ་ཡག་པོ། དཔེ་ཞིམ་པོ་དེ་ཡག་པོ་ཤག་དེ་ཚོ་ནམ་རྒྱུན་ཨེ་འདྲ་འགྲོ་ཤ་བག་ལེབ་ཟ་ཡོད་མ་ར། འདི་ལ། བཀའ་དྲིན་ཆེ། ཚར་དང་པོ་འགྲོ་རེད། དཔེ་ཞིམ་པོ་འདུག་ཤ་བག་ལེབ། ཨ་ནི་ཨ་པོ་ཁོ་རང་ཅི་ཤ་མེད་ཤ་བག་ལེབ་རེད། ཤ་མེད་རྒྱུ་ཅི་རེད། ཤ་མེད། ཤ་བག་ལེབ་ཞིམ་པོ་དེ་མོ་མོ་ལ། ཞིམ་པོ་འདུག་ཨོ་ཡ་ཤ་བག་ལེབ། ཤ་བག་ལེབ་ཞིམ་པོ་འདུག་ཨ་པོ་ཤ་བག་ལེབ་ཞིམ་པོ་དེ། ཨམ་ཅོག་གོ་ས་མ་སྙིང་རྗེ། ཡག་པོ། ཡ་ཡ་དེ་ད་ཤ་བག་ལེབ་མཆོད་དང་མཆོད་བཞིན་པ། ད་ས་དེ་རེད། ལ། ཤ་བག་ལེབ་ཞིམ་པོ་འདུག་ཤ་བག་ལེབ་ཞིམ་པོ་འདུག་ཤ་བག་ལེབ་ཞིམ་པོ་འདུག་ཨ་ཅག་ཟ། དེ་ད་ང་ཚོ་མི་རབས་རྒན་པ་ཟ་དེ་ཤི་ཡ། ད་ཁོང་ཚོ་མི་རབས་རྒན་པ་ལ་ནི་རྔན་པ་ཟ་ཡ་སྒོར་200་རེ་རེད། རྔན་པ་ཟ་ས་སྒོར་200་རེ་གནང་ཡོད་རེད། སྦྱིན་བདག་ལགས་ཁོ་རང་གིས། ཁོང་རྣམ་པ་ཚོ་ལ་རྔན་པ་ཟ་ཡ། ཤ་བག་ལེབ་ཡོད་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་རྒན་གསོ་ཁང་ལ་ཁ་ལག་བཏང་ཚར་ཡོད་ར། ཨ་ནི་དེ་རིང་མི་རབས་རྒན་པ་དེ་ཚོ་དཔེ་དགའ་བོ་བྱས་སོང་ར། ཁ་ལག་ད་ལྟ་ཤ་བག་ལེབ་བཟོས་ཡོད་ར། ཨ་ནི་མཉམ་དུ་དགོང་དག་མཉམ་དུ་ནི་ཤིང་ཏོག་ཏར་བུ་ཇ་ཡ་སྤྲད་ཡོད་ར། ཨ་ནི་མཉམ་དུ་ལ་ཌུ་ཞོ་ཚང་མ་སྤྲད་ཡོད་ར། ཨ་ནི་ཁོང་ཚོ་དཔེ་དགའ་བོ་བྱུང་སོང་ར། ཨ་ནི་ཨ་ཅག་མོ་རང་ལ་སྙིང་གཏིང་ཐུགས་རྗེ་གནང་། ཨ་ནི་ཁོང་རང་ཚོ་ཞལ་ལག་དཔེ་མཉེས་པོ་བྱུང་སོང་ར། ཨ་ནི་མཉམ་དུ་རྒན་གོག་ཚང་མ་གིས་ཡང་མ་ཎི་དང་སྨོན་ལམ་རྒྱག་ཤོག་ལབ་སོང་ར། ཨ་ནི་དགོང་དག་ཡང་མཆོད་མེ་སྤར་ཤག་ར། ད་བདུན་ཚིགས་གཉིས་མ་གཏོགས་ལྷག་ཡོད་མ་རེད་ཡ། ཨ་ནི་ངས་ཀྱི་ལས་འགན་སྒྲུབ་འགྲོ་འདུག་ར། ཨ་ནི་ཨ་ཅག་མོ་རང་ལ་ང་ཁ་སང་སྔོན་མ་ཁས་ལེན་བྱས་ཡོད་ར། འོ་འདི་ཁས་ལེན་དེ་ནི་སྒྲུབ་འགྲོ་འདུག་ར། ཨ་ནི་མི་ཙམ་ཁས་ལེན་ཚར་ན་ཨ་ནི་འདི་ཚང་མ་མ་འགྲུབ་བར་དུ་ང་རང་བློ་བདེ་མི་འདུག་ལས་ཀ་དེ་མ་འགྲུབ་བར་དུ་ཡ། འོ་འདི་ང་རང་སྒེར་ངོས་ནས་ག་རེ་དུས་ཚོད་སྟོན་དགོས་ན་སྟོན་ནས་འགྲོ་གི་ཡོད་ར། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་next vlog ལ་མཇལ་ཡོང་། ཚང་མ་ལ་bye ལབ་ཡ་ར།